རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ཧྥ་རན་སི་གནས་སྡོད་བོད་མི་ཚང་མ་ལ། དེ་ནས་ང་ཚོ་གི་ད་ལྟ་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ཆེད་དུ་ང་ཚོ་7པའི་ཚེས་10ལ་ལས་འགུལ་འདི་ཨ་ནི་བརྩམས་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་གང་མང་མང་ཕེབས་རོགས་གནང་། ད་ག་ནང་བཞིན་གྱི་རྣམ་པ་ལྷན་རྒྱས་སོ་སོའི་གི་ས་གནས་ས་ཐོག་ལ་ནི་ལས་འགུལ་གང་མང་མང་མུ་མཐུད་ནས་ར་ཁོ་རང་ཁ་ཆེམས་ནང་བཞིན་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་ང་ཚོའི་ལས་འགུལ་འགོ་བརྩམས་པའི་ཞིག་འདུག་བ། འདི་དུས་ཚོད་ཏག་ཏག་ཞིག་བྱུང་ན་ཡག་པོ་འདུག་བསམ་གྱི་འདུག་གང་ཞིག་ལབ་ན། ང་རང་གི་སོ་སོ་གི་ཉམས་མྱོང་ལ་གཞི་བཞག་པ་ཡིན་ན། དུས་ཚོད་བཏོན་ནས་རེད་བ། ཨ་ནི་ལས་ཀ་ཡོད་དུས་དུས་ཚོད་བཏོན་ནས་ཨ་ནི་ཡོང་གི་ཡོད། ཡིན་པས་ཡིན་ནས་ད་ག་ལབ་དགོས་རེད། ཏག་ཏག་ཞིག་འགོ་བཙུགས་མ་ཐུབ་དུས་ཡང་ལས་ཀ་ལ་འགྲོ་ནས་དེ་འདྲའི་བྲེལ་བ་ཞིག་ནི་སོ་སོའི་དངོས་གནས་བར་འདི་སེམས་པ་ལ་བློ་འགྱོད་དང་འགྱོད་པ་ཡོང་གི་འདུག་རེད་བ། ཨ་ནི་འགོ་བརྩམས་མཁན་དེ་ཚོ་ལས་སླ་པོ་ད་ཡོད་མ་རེད་དེ་ཡིན་ནི། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་ཨ་ནི་སོ་སོའི་གི་འགན་ཅིག་འཁྱེར་ནས་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་དུས་ཚོད་ཏག་ཏག་ཅིག་སླེབས་ཐུབ་པ་དང་ད་ག་ནང་བཞིན་གྱི་ལས་འགུལ་དེ་དུས་ཚོད་ཏག་ཏག་ཅིག་འགོ་བཙུགས་ཐུབ་པ་ཡིན་ན། ཨ་ནི་མི་དུས་ཚོད་བཏང་ཐུབ་མཁན་ཆུ་ཚོད་2ཆུ་ཚོད་3ཁོ་རང་བཏང་ཐུབ་མཁན་དེ་རེད་བ། མཉམ་ཞུགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། གཞན་པ་མི་མང་པོ་ཅིག་སྔོན་ལ་ལས་འགུལ་འདུག་ཏག་ཏག་འགོ་མ་བརྩམས་མ་ཐུབ་པའི་སྐབས་སུ་ལ་ཨ་ནི་མི་ཚང་མ་རང་བཞིན་གྱི་སེམས་ཤུགས་ཆག་ནས་ཨ་ནི་ལོག་འགྲོ་མཁན་ཡང་མང་པོ་འདྲ་ཅིག་བྱུང་བསྡད་ཀྱི་འདུག་དེ་ནས་ང་ཚོ་རེད་བ། ཚང་མ་ལས་འགུལ་ལ་སླེབས་པའི་སྐབས་སུ་ཨ་ནི་སེམས་ལ་སེམས་ཤུགས་ཤིག་འཁྱེར་ནས་སླེབས་ཡོད་རེད། ཨ་ནི་དུས་ཚོད་ཤིག་བློས་གཏོང་བྱས་ནས་སླེབས་ཡོད་རེད། རྣམ་པ་ལྷན་རྒྱས་ཀྱིས་སོ་སོའི་གི་འབོད་སྒྲ་འབྱོར་བ་དེ་སྐད་གསང་མཐོ་པོ་ངང་ནས་ཅིག་བརྒྱབ་ཐུབ་པ་ཡིན་ན་ཧ་ལས་པའི་གི་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། གང་ཞེ་ན་ཁ་ཤས་ཀྱིས་སྣང་མེད་བཏང་བསྡད་པ་དང་ཁ་ཤས་ཀྱིས་སྣང་མེད་བྱེད་པ་རེད་བ། ཁ་ཤས་ཀྱིས་ནི་སྐད་ཆ་བཤད་བསྡད་པ་དེ་འདྲ་ཡོང་གི་འདུག་རེད་བ། བྱས་ཙང་དེ་འདྲ་ཅིག་རྩ་བ་ཉིད་ནས་ནི་མ་གནང་རོགས་གནང་རེ་སྐུལ་ཞུ་ཡ་ཡིན་རེད་བ། དེ་ནས་ང་ཚོའི་གི་ལས་འགུལ་འདི་ར་ཁོ་རང་གི་ཁ་ཆེམས་གཞིར་བཟུང་གི་མུ་མཐུད་ནས་ལས་འགུལ་དུས་རྒྱུན་ལྡན་ལས་འགུལ་འདི་ཨ་ནི་ཁོ་རང་གི་ཞག་49མ་ཡོང་བར་དུ་མུ་མཐུད་ནས་ང་ཚོའི་གི་ལས་འགུལ་ཅིག་བརྩམས་ཐུབ་པ་ཡིན་ན་ཧ་ལས་པའི་གི་ཡག་པོ་ཡོང་ས་རེད། ང་རང་གི་དེ་འདྲ་ཞིག་དྲན་གྱི་འདུག་རེད་བ། ག་ལབ་ན་ང་ཚོའི་གི་ལྕགས་ལ་ཡི་དེ་ཚ་ཏོག་གཏོང་དགོས་རེད་བ། གཞན་པ་ང་ཚོ་གི་ད་རྒྱུན་བར་ཐག་རིང་པོ་ཆགས་པས་ན་ང་རང་གི་ཁོང་གི་བྱས་རྗེས་བཞག་པ་དང་ད་ལྟ་ལུས་ཀྱི་མཆོད་མེ་ཕུལ་བ་དེ་ཚོ་ང་ཚོ་གི་ག་ལེ་ག་ལེ་བརྗེད་འགྲོ་ཡི་གི་ཉེན་ཁ་ཅིག་ཆགས་འགྲོ་གི་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མས་ཀྱི་སོ་སོའི་གི་རེད་བ། དུས་ཚོད་ལ་ཨ་ནི་བསམ་ཤེས་དང་ད་ག་ནང་བཞིན་གྱི་དུས་ཚོད་བློས་གཏོང་བྱས་ཡ་རེད་བ། ཁོང་གི་ལུས་ང་ཚོ་ཚེ་སྲོག་གཅིག་མ་གཏོགས་ཡོད་མ་རེད། འདི་བློས་གཏོང་བྱེད་ཐུབ་པ་ལ་ང་ཚོས་ཀྱི་དུས་ཚོད་དེ་ཡང་བློས་གཏོང་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ནའི་ལས་ད་ང་ཚོ་གི་ལས་ཀའི་དབང་གིས་རེད་བ། ཡུ་རོབ་ཁག་ལས་ཀའི་དབང་གིས་ད་ང་ཚོ་ཧྥ་རན་སི་ལས་ཀ་དུས་ཚོད་འདྲ་མིན་ཡོད་པའི་སྐབས་སུ་ལ་ཚང་མས་ཀྱི་སོ་སོའི་དུས་ཚོད་གང་ཐུབ་ཐུབ་ར་ཆུ་ཚོད་3་4་2ག་ཚོད་བྱེད་ཐུབ་པ་ཡིན་ན་མཉམ་ཞུགས་བྱེད་རོགས་གནང་ཞུ་ཡ་ཡིན། མཐའ་དོན་དེ་ལ་ཨ་ནི་ཚང་མ་ལ་ཨ་ནི་ད་ལྟའི་གི་སྐད་འབོད་དེ་ལ་ཨ་ནི་ཁྱེད་ཚོ་གང་མང་མང་ཅིག་ས་ཕྱོགས་ག་བ་ནས་ཕེབས་པ་ཡིན་ན་ར་གང་མང་མང་ཅིག་ཕེབས་ཐུབ་པ་གནང་རོགས་གནང་། ཨ་ནི་གུས་མོ་ང་རང་གིས་རེ་བ་ཞུ་ཡོད། ཐུགས་རྗེ་གནང་།